ཤོག་གད་མོ། ཆིས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རོ་འོད་ཟེར་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ང་ཚོ་ཧུན་སུར་ལ་འགྲོ་ཡ་རེད། དབྱར་དུས་སློབ་གྲྭ་སློབ་ཕྲུག་དང་དགེ་རྒན་ལས་བྱེད་ཚང་མ། ད་རིང་ང་ཚོ་རྫོང་དཀར་ཆོས་སྡེ་དང་ཨ་ནི་རྒྱུད་སྨད་གྲྭ་ཚང་བྱས་དང་ནང་བཞིན་ཨ་ནི་རྒན་གསོ་ཁང་བྱས་ནས་སྐོར་རྒྱག་ཏུ་འགྲོ་ཡ་རེད། ལགས་སོ། ཨ་ནི་ང་ཚོ་ད་ལྟ་ཐོན་འགྲོ་བྱེད་དེ། ཁོ་རང་མ་བསྡད་མ་བསྡད་བསྡད་རེད། ཁྱོད་རང་བསྡད་བསྡད་ཡ་ཟེར། དེ་འགྱོ་ལ་བསྡད་ཤག་ཨ་ནི་འུ་རེ་རྒྱ། ཨོ་ཡ་དགེ་ལགས། ང་ཀོན་ཊེག་ཊར་རེད་ད་རིང་། ཨོ་ཡ། བཀྲ་ཤིས་བདེ་ལེགས། No video, please. གཅིག་གཉིས། གསུམ། ཚར་སོང་། ང་ཚོ་རྒྱུད་སྨད་གྲྭ་ཚང་སླེབས་ཚར་ཡིན་ད་ར། ཡིན་ནའི་ང་ཚོའི་གི་ད་སྤྱི་སྤྱོད་རླངས་འཁོར་གཞན་པ་དེ་སླེབས་མ་སོང་། སྒུག་བསྡད་ཡོད་ད་ཕྱི་ལོགས་ལ། ང་ཚོ་སྔོན་ལ་སླེབས་ཟེར་ད་འདུག་ད་ར། གཞན་པ་ཚོ་མཐོང་ཡ་མི་འདུག་ད། ཁ་པར་བཏང་ནས་ཁ་པར་བཀྱག་ཡ་མི་འདུག་རྒན་ལགས་ཁ་པར་བཀྱག་མ་ས། ཁ་པར་བཀྱག་མ་ས། གོ་ཡོང་གི་ཡོད་ལ་ཟེར། མགྱོགས་པོ་གཏོང་གི་མི་འདུག་མོ་ཊ། ཨ་ལེ། མོ་ཊ་དེ་ཐེ་རེ་ཚ་ལུ་འགྲོ་ནས་མི་འདུག་ཨོ་དེ་ཡིན་གྱི་རེད། ང་ནི་ཡང་མ་གི་ང་ཚོ་དེ་རྒྱུད་སྨད་སླེབས་དུས་ར་ཁོ་ཚོ་ཕ་ཡི་རྫོང་དཀར་ཆོས་སྡེ་ཡིན་ན། ངས་དེ་བྱས་ཙང་དེ་ང་ཚོ་དེ་གེ་ཊི་ཀོག་ཏུ་ལ་ཡིན་པ། ཨོ་ཡོང་གི་ཡོད་ལ། དེ་ང་འོན་ཁ་པར་གཏོང་ཡིན་པ། ལགས་སོ་ལགས་སོ་ལགས་སོ། ད་ཁོང་ཚོ་ཡོང་གི་ཡོད་ས་ལ། ང་ཚོ་ཕྱི་ལོགས་ལ་སྒུག་བསྡད་ཡོད། བཀྲ་ཤིས་བདེ་ལེགས། ཨ་ཨོ། ཡུ་ཊུབ་ནང་མང་པོ་བལྟས་ནས་ད་དེ་རིང་དངོས་སུ་མཐོང་སོང་། Like and subscribe. གཅིག་གཉིས། མེད་མེད་མེད། ད་འགྲིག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 ་སོང་། འགྲིག་སོང་། སྐད་རྒྱག་མ་རེད། ད་ཁྱོད་རྒན་ལགས་དེ་གང་འགྲོ་ཟེར། གང་འགྲོ་ཟེར་ང་མི་འགྲོ་ཟེར། Say Jordan is a loser. ད་དེ་ནས་ཡང་ད་ནི་སྟོན་པ་རེད་བ། ད་དེ་ནས་ཡང་འདི་འཇམ་དཔལ་འཇམ་དབྱངས་རིག་སྔགས་ཟེར། འཇམ་དབྱངས་རིག་སྔགས་དེ་ནས་ཡང་བས་ཤོག་ད་དེ་ནས་ཕ་གི་བར་དུ་སྟོན་པ་གི་མཛད་རྣམ་ཅིག་ད་ཆ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་རྣམ། འོ་དེ་ནས་ཕར་སྐུ་འཁྲུངས་པ་དང་མཛད་པ་12ཡོད་བ། མཛད་པ་12། འོ་འདུག་ཟེར་ད་ག་ལེ་བས་ཤོག་ད་དེ་ནས་ད་མཆོད་མཇལ་འགྲོ་དུས་ས་ལ་མིག་ལྟ་རྒྱུ་མ་གཏོགས་མཆོད་མཇལ་འགྲོ་དུས་ཡར་སྐུ་ལ་ཡར་མཇལ་བ་རེད། མ་འོངས་པ་ལ་ནི་ང་རང་ཚོ་འཛམ་བུ་གླིང་ལ་མགྱོགས་པོ་ཕེབས་ཀྱི་ཡིན་གསུང་ཡས་དེ་བརྡ་འདྲ་བོ་རེད། དེ་མིང་ལ་རྒྱལ་བ་བྱམས་པ་ཟེར། རྣམ་འདྲེན་ལྔ་པ་ཅིག་རེད། ད་ལྟ་ང་ཚོ་སྟོན་པ་བཅོམ་ལྡན་འདས་དེ་རྣམ་འདྲེན་བཞི་པ་རེད། འདུག་སེ་ཕེབས་ཤོག་ད་དེ་ནས་ཕེབས་ཤོག་ད་དེ་ནས་ཡིན་ད་རྗེ་བཙུན་ཤེས་རབ་སེང་གེ་ཟེར། རྗེ་བཙུན་ཤེས་རབ་སེང་གེ། ད་མ་གཞི་ངའི་མ་ལ་ལ་དེ་ཟེར་ལ། རྗེ་བཙུན་ཤེས་རབ་སེང་གེ་ཟེར་ན། The founder of this monastery. རྗེ་བཙུན་ཤེས་རབ་སེང་གེ་རྗེ་ཙོང་ཁ་པ་གི་སློབ་མ་རེད། རྗེ་བཙུན་ཤེས་རབ་སེང་གེ། ག་རེ་རེད། རྗེ་བཙུན་ཤེས་རབ་སེང་གེ་ནི་གྲྭ་ཚང་ཞིག་འདུག་བ། འོ་དེ་བཙུགས་པ་རེད། རྗེ་བཙུན་ཤེས་རབ་སེང་གེ། རྒྱལ་བ་དགེ་འདུན་གྲུབ་དང་། ཨོ་དེ་ཆུ་དེ་ཨེ་ཁོ་ཅི་རེད། དེ་དགུ་སྟོན་སྐབས་སུ་ད་འདི་བཞིན་ཟེར་གསར་པ་བཏོན་ཡིན་ཟེར་ད། ཧོན་སུར་རང་ནས་བཟོས་རྒྱུ་རེད་རྒན་ལགས་དེ། ཨ་ལས། ཐུགས་རྗེ་གནང་རྒན་ལགས། རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ལ་སླེབས་ཡོད། གྲྭ་ཚང་ཟེར་འོ་དེ་བྱས། ཨ་ནི་འདི་ག་དུས་བྱུང་བ་རེད་ཟེར་བ་ཡིན་ན། ག་དུས་འགོ་བཙུགས་པ་རེད་ཟེར་བ་ཡིན་ན། ཨ་ནི་1433ལ་འགོ་བཙུགས་རེད། 1433། ད་1433ནས་2025བར་དུ་ལོ་ཕལ་ཆེར་590་གྲངས་ཤིག་འགྲོ་ཡོད་རེད། འོ་དེ་གྲྭ་ཚང་དེ་ཆགས་ནས་ལོ་600མ་ཟིན་ཙམ་ཅིག་ནི་ཆགས་ཡོད་རེད། ངོ་ཐུག་ཆགས་ཡོད་རེད། ཆར་བབས་སོང་། ད་ང་ཚོ་རྒྱུད་སྨད་གྲྭ་ཚང་ནས་ཨ་ནི་ཕར་འགྲོ་དུས་ག་རེ་ཟ། རྫོང་དཀར་མཆོད་རྟེན་འགྲོ་དུས་ཡོད། གནམ་གཤིས་ཕྱི་ལོགས་ལ་ཆར་པ་བབས་བྱས་ཙང་། ཡང་ནི་ཚད་པ་ཚ་བྱས་འདུག་འདི་སྐོར་གྱོན་ན་ནི་ཡོད། ཡོད་ཚད་པ་ཚ་བ་འདུག་ང་གཞིས་ཆགས་གནམ་གཤིས་ཁྱད་མཚར་ཤག་ད་ད་རིང་ང་ཚོ་ཉིན་གུང་གི་ཞལ་ལག་འདི་ཨ་ནི་རྫོང་དཀར་མཆོད་རྟེན་ལ་གྲ་སྒྲིག་བྱས་ཤག་རྫོང་དཀར་མཆོད་རྟེན། ཤ་མོ་རེད་ཟེར་འདི། ད་རིང་འདི་ག་རེ་ག་རེ་ག་རེ་ཕེབས་ཡོང་གི་ལ་རེད་གི་ལ། ད་འདི་ཁ་སང་སྒྲུབ་མཆོད་ཚོགས་རེད་བ། མ་ཌ་ལ་བཞེངས་རེད་བ། མ་ཌ་ལ་ད་དོན་ཚན་གཏོར་བྱས་འདི་ཆུ་ལས་གདན་འདྲེན་ཞུ་གི་རེད་བ། ལའོ། འོ་འདི་མ་ད་འདི་གདན་འདྲེན་ཞུས་འགྲོ་རེད་བ། ལའོ། འདི་མ། ད་དོན་ཚན་འདི་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ལགས་སོ། ག་ཟེར་ན་ད་ལྟ་ང་ཚོ་དེ་2006ལོ་ལ་ཡ་སྐུ་མདུན་ནས་གཤེད་དམར་13པ། འཇིགས་བྱེད་གཤེད་དམར་13པ་དབང་གནང་རེད་བ། ལའོ། འོ་འདི་གི་ཆོ་ག་ད་ང་ཚོ་ལོ་ཆ་ཆེན་འགྲོ་ཞིག་དེ་ཚོགས་ཀྱི་ཡོད་རེད། འདི་ཞག་པོ་ལྔ་དྲུག་ཚོགས་བྱས་ནི་ད་དེ་ལ་དོན་ཚན་གྱི་ད་མཐའ་མ་དེ་ང་ཚོ་མཇུག་ཆོག་དོན་ཚན་གྱི་བྱེ་མ་དེ་ཆུ་ནང་ལ་གཡུག་དགོས་ཀྱི་ཡོད་རེད། ལགས་སོ། མ་ཆུ་ནང་ལ་ཡོད་ར་ཀླུ་ཡི་ཆོ་ག་ད་ཀླུ་ཡི་གི་ཀླུ་ཡུལ་ལ་ཡར་རེད་བ། འོ་དེ་བྱས་ནས་ནི་ད་ལྟ་དེ་རྒྱ་གླིང་བཏང་བྱས་མ་དེ་འདྲ་ཞུ་ཡོང་གི་རེད། ད་ཁོ་ཚོ་ཏག་ཏག་གས་སོང་དེ་རིང་། ལགས་སོ་རྒན། འདི་འོ་འདི་གི་ད་ད་ལྟ་སྐུ་ཞབས་ཚོ་མ་མཁན་པོ་དང་ད་ལྟ་རྒན་པ་ཚོ་འདུག་གདན་དྲངས། འདི་བར་དུ་དེ་འདྲ་ཞུ་གི་རེད། འདི་ནས་མོ་ཊ་ནང་མ་དེ་འདྲ་ཞུ་འགྲོ་རེད། ལགས་སོ་རྒན་ལགས་ཐུགས་རྗེ་གནང་། ད་ང་ཚོ་དེ་ཕྲུ་གུ་ཚོ་ཚང་མ་རོ་བྲིན། ཨོ་སེ་ར་བྱེས་ནས་དྲ་ཐོག་སློབ་གྲྭ་སློབ་གྲྭའི་སློབ་ཕྲུག་ཚོ་ཐོག་ཅིག་རྫོང་དཀར་གྲྭ་ཚང་ལ་ཡག་ཐོག་ཆོས་འབྲེལ་དང་སྦྲགས་བྱས་ནས་གྲྭ་ཚང་གི་ཤེས་པ་དང་ཆོས་སྒྲུབ་ཅིག་གནང་གི་ཡོད་རེད། then you can read all detail, okay? And then you know more, okay? འདི་ཚོ་བོད་ཀྱི་རྒྱལ་དར་བཏང་བཞག་གི་རེད། རྒྱལ་དར་དེ་མོ། བོད་ཀྱི་རྒྱལ་དར་དང་པོ། དགྲ་གཟུགས་མ་འདྲེས། འགྲོ་བ་ཡོངས་ཀྱི་གཉེན་གཅིག་པུ། ཡང་དག་ལམ་བཟང་སྟོན་པའི་བླ་མ་མཆོག། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ། Oh, that is each other. ཡི་ཚིག་ཏུ་རེད། འཕགས་པའི་ཞལ་ནས་རིགས་ཀྱི་བུ་བླ་ན་མེད་པ་བྱང་ཆུབ་ཐོབ་པར་འདོད་པས་རང་གི་ལུས་དང་སྲོག་ཀྱང་ཡོངས། རྒྱལ་སྲིད་དང་བུ་དང་ཆུང་མ་ད་དེ་གའི་གྲས་དེ་བཏང་དགོས་པ་དེ་བཤད་དགོས་ཀྱི་མ་རེད་ཟེར་ཞུ་བ། ད་འདིའི་འདྲ་བོ་ཆ་བཞག་ན་ཀརྨ་པ་སྐུ་ཕྲེང་13་པ་བདུད་འདུལ་རྡོ་རྗེ་རེད་བ། བདུད་འདུལ་རྡོ་རྗེ་ཨ་ནི་རྒྱལ་མཆོག་བརྒྱད་པའི་སྐུ་དུས་ལ་ཇོ་བོ་དེ་བཟང་པོ། གོར་ཁའི་དམག་གི་དབང་གིས་རྩེ་པོ་ཏ་ལ་ལ་གདན་དྲངས་བྱས་ལོ་9་ཡར་རྩེ་པོ་ཏ་ལ་བཞུགས་པའི་སྐབས་ལ་ཡ། ཀརྨ་པ་13་བདུད་འདུལ་རྡོ་རྗེ་ཇོ་བོ་དེ་བཟང་པོ་མཇལ་ཁ་འགྲོ་བའི་སྐབས་ལ་ཡ། ཨ་ནི་ཁ་བཏགས་ཕུལ་བྱས་ཁ་བཏགས་དེ་ཕྱག་གིས་ཡར་བཞེས་པའི་གི་རྣམ་ཐར་ནང་གསལ་གྱི་རེད། འོ་དེའི་སྐབས་ལ་ཡ་ཨ་ནི་ཁོ་རང་གིས་བསྟོད་པ་ཞིག་མཛད་བྱས་ཇོ་བོ་དེ་བཟང་པོ་ལ་ཡ། ང་ལ་ཡ་ད། དེ་འདྲའི་གི་གནས་ཚུལ་བྱུང་སོང་། རྨི་ལམ་ཡིན་ན་དངོས་གནས་ཡིན་ནི་སྲིད་ལ་ཡ་ཤོར་བ། ད་དེ་མིན་ཚེ་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ་ཡ། གོར་ཁའི་དམག་གི་དབང་གིས་ཡང་ཇོ་བོ་དེ་བཟང་པོ་རྩེ་པོ་ཏ་ལ་ལ་གདན་དྲངས་བྱས་ལོ་9་བཞུགས་རེད། ལོ་9་བཞུགས་པའི་སྐབས་ལ་ཡ། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་གི་སྲས་ལོ་ཀེ་ཤྲཱི་དང་ཇོ་བོ་དེ་བཟང་པོ་གི་དེ་གཉིས་ཀྱི་ཨ་ནི་དྲུང་ལ་ཡ། ཨ་ནི་ཕྱག་དང་མཆོད་པ་ཕུལ་བྱས་ཨ་ནི་དག་སྣང་དེ་ནི་མང་པོ་བྱུང་རེད་བ། དག་སྣང་གསང་བ་རྒྱ་ཅན་ཟེར་གོང་ས་ལྔ་པ་ཆེན་པོས་ཡི་གེ་ཕབ་བཞག་རྒྱུ་དེ། དག་སྣང་གསང་བ་རྒྱ་ཅན་རེད། ད་དེ་ནང་ལོགས་ལ་ང་ཚོ་གོང་ས་ལྔ་པ་ཆེན་པོའི་རྣམ་ཐར་དུ་ལས་གོས་བཟང་པོད་དྲུག་ཡོད་རེད། ཁོ་རང་གིས་ད་བྲིས་བཞག་པའི་པོ་ཏི་གསུམ་བྱས་ནས། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་བཞག་པའི་པོ་ཏི་གསུམ་ཡོད་རེད་བ། ཁོ་རང་གིས་མཛད་བཞག་པའི་པོ་ཏི་གསུམ་ནང་ལོགས་ལ་ཡ་ཇོ་བོ་དེ་བཟང་པོ་ཨ་ནི་མང་ཡུལ་སྐྱིད་གྲོང་འཕགས་པ་ལྷ་ཁང་ནས་ཨ་ནི་རྩེ་པོ་ཏ་ལ་ལ་ཡ་ག་འདྲ་ཕེབས་མ་ཕེབས་སྐོར་གྱི་འདི་ཆགས་བསྡད་ཡོད་ག་སོ་རེད། དུ་ལས་གོས་བཟང་ནང་ལ་ཚིག་དེ་ཚོ་དེ་བཀོད་བཞག་རེད་བ། དེ་ནས་རྒྱལ་མཆོག་བརྒྱད་པ་ཆེན་པོའི་སྐུ་དུས་ལ་ཡང་གོར་ཁའི་དམག་གི་དབང་གིས་རྩེ་པོ་ཏ་ལ་ལ་ཡ་ཕེབས་བྱས་ལོ་9་བཞུགས་དགོས་གནས་ཚུལ་བྱུང་ཡོད་རེད་བ། དེ་བྱས་ནས་ད་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཨ་ནི་ཇོ་བོ་དེ་བཟང་པོ་བར་དུ་ལ་ཡ་རྒྱལ་མཆོག་ལྔ་པ་ཆེན་པོ་བྱས། རྒྱལ་མཆོག་བདུན་པ་ཆེན་པོ། རྒྱལ་མཆོག་བརྒྱད་པ་ཆེན་པོ། རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ། ད་གང་ལྟར་དཔེ་མི་སྲིད་པའི་འབྲེལ་བ་ཆེན་པོ་བྱུང་བྱས། འོ་དེའི་སྐོར་གྱི་གནས་ཚུལ་ཏོག་ཙམ་བཀོད་བཞག་རེད་བ། འོ་དེ་འདྲ། འོ་ལགས་སོ་རྒན་ལགས་ཐུགས་རྗེ་གནང་། པའི་སྐབས་ལ་ཡ་སྐྱིད་གྲོང་འཕགས་པ་ལྷ་ཁང་ལ་ཡ་ཡོན་ཆབ་ཕུལ་སའི་གི་མདུན་ས་རེད། ང་ཚོ་ཡོད་རེད་བ། ང་ཚོ་འབྲུག་པ་རིན་པོ་ཆེ་ཡོད་རེད་བ། འབྲུག་པ་རིན་པོ་ཆེ་སྐུ་གོང་མ་གིས་ཨ་ནི་ཕུལ་བཞག་རྒྱུ་རེད། ད་འདི་འདྲ་བོ་ཆ་བཞག་པ་ཡིན་ན། 1786་ལོ་ལ་ཡ་བོད་ཀྱི་རྒྱལ་ཚབ་དང་པོ་དེ་མོ་ཧོ་ཐོག་ཐུ་སྐུ་ཕྲེང་དྲུག་པ་འཇམ་དཔལ་བདེ་ལེགས་རྒྱ་མཚོ་གིས་ང་ཚོ་རྫོང་དཀར་མཆོད་རྟེན་གནང་བཞག་ཡོད་ཀྱི་བཀའ་བསྟན་ཤེལ་བམ་ཆེན་པོ་ཟིག་རེད། འོ་འདི་བྱས་འདི་ནང་ལོགས་ལ་ཡ། ཇོ་བོ་དེ་བཟང་པོ་གི་ལྷ་ཁང་དེ་ཚོ་ལ་ཡ་བདག་པོ་རྒྱག་དགོས་ཡ་དང་འདི་གའི་སྐོར། ད་འདི་བོད་ཀྱི་རྒྱལ་ཚབ་ཀྱི་འདིར་བ་ཐམ་ཀ། ཞབས་སེན་བསྟན་པ་འཛིན་བྱེད་དཔལ་ལྡན་ནོར་མེད་ལྷན་གྱི་ཐམ་ཀ་སུ་བཟོས་ཡོད་འདི་ནང་ལོགས་ལ། ད་འདི་ང་ཚོ་སྐྱིད་གྲོང་གི་ཅིག་མི་ཚོས་ཨ་ནི་ཇོ་བོ་དེ་བཟང་པོ་གདན་འདྲེན་ཞུ་བའི་སྐབས་ལ་ཡ་གཞས་བཏང་ཡ་གི་ཚིག་འདི་རེད། ཨོཾ་ས་མ་ཎི་པདྨེ་ཧཱུྃ་ཟེར་ཞུ་ར། འོ་འདི་རེད། གཉིས་པ་དེ་དཀར་པོ་ཤེལ་གྱི་མཆོད་རྟེན་ཟེར། འོ་འདི་གའི་གྲས་དེ་ནམ་རྒྱུན་ཁོ་ཚོས་གཞས་བཏང་དེ་གི་ད་བསྟོད་པའི་གི་མཆོད་པ་འདྲ་བོ་ཞིག་རེད། ད་འདི་ཡིག་ཆ་འདྲ་བོ་ཆ་བཞག་ན། ང་ཚོ་ཀུན་བདེ་གླིང་ཡོད་རེད་བ། ད་ལྟ་ཀུན་བདེ་གླིང་སྐུ་ཕྲེང་གསུམ་པ། ཁོ་རང་བོད་ཀྱི་རྒྱལ་ཚབ་གནང་ཡོད་སྐབས་ལ་ཡ། ཆིག་སྟོང་འདི་རེད་ཤག 797་ལོ་ལ་ཡ། རྫོང་དཀར་མཆོད་རྟེན་གནང་བཞག་པའི་གི་འདི་རེད། བཅའ་ཡིག་ཟེར་ད་ང་ཚོ་གྲྭ་ཚང་གི་དགེ་འདུན་པ་ཚོའི་གི་ཁྲིམས་སྒྲིག་འཛུགས་ཡོད་རེད་བ། ད་དེ་ལ་ཡ། དམར་མོ་བྲིས་བཞག་རེད་དེ། སྐྱིད་གྲོང་འཕགས་པ་ལྷ་ཁང་ལ་ཡ་ཨ་ནི་ག་འདྲ་ག་འདྲ་ཕྱག་མཆོད་འབུལ་ག་འདྲ་གནང་དགོས་ཀྱི་ཡོད་གཞུང་གི་མ་ང་ཚོ་ལ་ཡ་བཀའ་གནང་བཞག་རྒྱུ་ཅིག་རེད་བ། འོ་དེ་གའི་སྐོར་དེ་གསལ་གྱི་ཡོད་རེད། འདི་འདྲ་བོ་ཆ་བཞག་ན་འདི་རེད། 59་ལོ་ལ་ཡ་ཁ་ས་བོད་མར་གདན་དྲངས། 67་ལོ་ལ་ཡ་གློ་བོ་བརྒྱུད་མར་གདན་འདྲེན་ཞུས་ཡོད་སྐབས་ལ་ཡ། འདི་སྐུ་འདི་ལ་ཡ་འབག་འདི་བཞེངས། ཨ་ནི་ཇོ་བོའི་གི་ན་བཟའ་འདི་གི་སྒྲོན་ཞིག་ད་ལྟ་བལ་ཡུལ་སྤོག་ར་བཀྲ་ཤིས་གླིང་དར་རྒྱས་གླིང་དགོན་པ་ལ་ཡ་འདི་སྐུ་འདི་ཡོད་རེད། འོ་འདི་གསང་བའི་ཐོག་ནས་རྒྱ་གར་ལ་གདན་དྲངས་ལེ་རེད་བ། འོ་འདི་གི་པར་འདྲ་བོ་ཆགས་འགྲོ་གི་རེད། འདི་བྱས་ནས་ད་འདི་གི་རྫས་ཚང་མ་ལ་གསལ་པོ་བྱས་ནས། འདི་ཚང་མ་རྙིང་པ་རེད། འདི་ཚང་མ་ལ་ཇོ་བོ་འདི་ཚང་མ་གི་འབྲེལ་བའི་གི་ཡིག་ཆ་རྙིང་པ་ཆགས་བསྡད་ཡོད་རེད་བ། ད་ང་ཚོ་སྔོན་མ་ནང་བསྟན་འདི་ཚོ་བསྡད་ཤག་རེད། ད་ནང་བསྟན་ཡ་ང་ཚོ་ཡ་འདི་ཞུ་བ། ད་ཁོང་ཚོས་ཀོ་མེན་བྲིས་ན་འགྲིག་རོ། དེ་ཀོ་མེན་བྲིས་ཚུལ་ད་རོ། ད་ང་ཚོ་རྫོང་དཀར་མཆོད་རྟེན་ཨ་ནི་མཆོད་མཇལ་ཚར་ནས་ད་མར་ལོག་བསྡད་ཡོད། ད་གིན་ནང་ལོགས་སྦུག་ལ་ཨ་ནི་བརྙན་ཐུང་ལེན་ཆོག་མི་འདུག་ཨ་ནི་བར་ལ་འགྲེམས་སྟོན་ཁང་གསར་པ་ཅིག་བཟོས་འདུག་འདི་ནང་ལོགས་ལ་བརྙན་ཐུང་ཏོག་ཙམ་ལེན་ཡིན་པ། ཨ་ནི་མར་ལོག་འགྲོ་གི་ཡོད། ཉི་མ་ནང་མ་མོ་ཊ་ནང་གཉིད་ཤོར་ཤག་ད་ཡིན་ན་ཐང་ཆད་ནས་ཡ། ད་ང་ཚོ་ད་ལྟ་རྒན་གསོ་ཁང་ལ་སླེབས་སོང་། བེ་ལ་ཀུ་པི་གི་རྒན་གསོ་ཁང་ལ། ང་ཚོ་བེ་ལ་ཀུ་པི་རྒན་གསོ་ཁང་ལ་གཅིག་འགྲོ། ཨ་ནི་མར་ནང་འགྲོ་རེད། སེ་ར་ལོག་འགྲོ་རེད། ད་ང་ཚོ་སྤྱི་སྤྱོད་རླངས་འཁོར་གཞན་པ་དེ་ཡང་སླེབས། ད་རྒན་གསོ་ཁང་ལ་སླེབས་སོང་། Both of you have, you guys have kids. He's gonna have kids. ལོ་ག་ཚོད་ཡིན་པས་རྨོ་མོ་ལགས། རྨོ་མོ་ལགས་ལོ་ག་ཚོད་ཡིན་པས། 50་རེད་དེ་ 50། ཡིན་ལ་ལྟོས་དེ་ཡེ། 50་རེད་དེ་བ། རྨོ་མོ་ལགས་རྨོ་མོ་དེ་ལོ་ག་ཚོད་བསྡད་ར། རྨོ་མོ་དེ་ལོ་ག་ཚོད་བསྡད་ཡིན་པ། དེ་ལོ། ལོ་50། ལོ་ག་ཚོད་ལོ་ག་ཚོད་ཀྱི། ལོ་ག་ཚོད་བསྡད་པ་དེ་ལ། དེ་ལ་ལོ་ག་ཚོད་བསྡད་པ། ལོ། དེ་ལ་སླེབས་ནས་ག་ཚོད་འགྲོ་སོང་། 100་ཐམ་པ། 100་ཐམ་པ་ཡིན། 100་ཐམ་པ་ཡིན། ཨ་སོ། ལོ་ལོ། དེ་ལ་ག་ཚོད་བསྡད་ལོ། འཛིན་གྲྭ་གསུམ་པ་ཆགས་རེད། སོ་སོ་ལ་ཡིན། ཨ་ནི། བོད་ལ་ཏང་ང་འཛིན་གྲྭ་དང་པོ་རེད། དང་པོ། བཀྲ་ཤིས་བདེ་ལེགས། ལ། སེ་ར་བྱེས། ཨོ་ད་ང་ཚོ་ད་ལྟ་རྒན་གསོ་ཁང་ལ་སླེབས། ཕྲུ་གུ་ཚོ་དེ་ནི་མར་ག་ལེ་ག་ལེ་སྐོར་ར་རྒྱབ། ས་ཆ་རྒྱ་ཆེན་པོ་འདུག་ཨ་ནི་ལྟ་གི་ལྟ་གི་འགྲོ་བྱས་ནས་རོ། ཨ་ནི་ད་རིང་གི་དགོང་དག་གི་གུང་ཟས་ཞིག་ཡོད་རོ། རྒན་གསོ་ཁང་ལ། འོང་དེ་ནི་ང་ཚོ་སློབ་མ་བསྟན་འཛིན་རྣམ་གསལ་གྱི་ཨ་མ་ལགས་ཀྱི་ཨ་ནི་སྦྱིན་བདག་རེད་ཤག་ཨ་ནི་ཕྲུ་གུ་ཚོ་ཚང་མ་ཁ་ལག་བླུག་རོགས་བྱེད། ཁ་ལག་སྐྱེལ་རོགས་བྱེད། ཚང་མ་བྱས་སོང་རོ། དེ་བྱས་བྱས་ད་ང་ཚོ་ད་མར་ལོག་འགྲོ་བྱེད་བསྡད་ཡོད། ཨ་ནི་རྒན་གསོ་ཁང་ད་དཔེ་རྒྱ་ཆེན་པོ་འདུག་ད་ལྟ་འདི་རྒན་གསོ་ཁང་འདི་གསར་པ་དེ་རེད་དོ། གསར་པ་དེ་2019་ལོ་ལ་ད་སྐུ་ངོ་དགེ་ལེགས་འབྱུང་གནས་སྐབས་སུ་ལ་རྒྱག་རྒྱུ་རེད་ལབ་སོང་ར། ཨ་ནི་རྒན་གསོ་ཁང་འདི་རྙིང་པ་དེ་རེད་དོ། འདི་རྙིང་པ་དེ་1998་ལོ་ལ་རྒྱག་རྒྱུ་རེད་དོ། ཨ་ནི་ད་ལྟ་ཆ་ལ་ད་རྒན་གསོ་ཁང་ལ་བསྡད་མཁན་མི་33་ཙམ་རེད་ལབ་སོང་ར་ཡ། ཨ་ནི་སྤྱིར་བཏང་མི་40་གི་ཚད་རེད་དོ། 40་གི་ཚད་བྱས་ད་ལྟའི་ཆ་ལ་33་ཡོད་རེད་ལབ་སོང་། ཨ་ནི་ཕྲུ་གུ་ཚོ་ཚང་མ་ཨ་ནི་སྐད་ཆ་བཤད་ཕར་ཚུར་འདུག་བྱས་ནས་ཡ། ད་ད་རིང་ཉི་མ་འདི་དཔེ་ཡག་པོ་བྱུང་སོང་། སྐོར་སྐྱོད་བྱས་བྱས་ནས་ར། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།